དེ་རིང་རེས་གཟའ་པ་སངས་ཕྱི་ལོ་2019ཕྱི་ཟླ་10པའི་ཚེས་4སྔ་དྲོར་ཧི་མ་ལ་ཡའི་རི་རྒྱུད་དུ་རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་སྟེང་འོག་བར་གསུམ་དང་ཕྱོགས་བཞི་མཚམས་བརྒྱད་དུ། འཛམ་གླིང་གི་ཕྱོགས་མཐའ་གང་སའི་སྐལ་ལྡན་མི་མང་སྟོང་ཚོའི་འདུ་ཚོགས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་ཕེབས་སྒུག་ཞུས་པ་དང་། ༸གོང་ས་ཆེན་པོས་ནམ་རྒྱུན་བཞིན་ཀུན་ལ་ཐུགས་བརྩེ་ཆེན་པོས་ཕོ་བྲང་ནས་གཙུག་ལག་ཁང་དུ་ཆིབས་བསྒྱུར་གྱི་སྐབས། ཐའེ་ཝན་ནས་ཆོས་འབྲེལ་གསོལ་འདེབས་ཞུ་མཁན་གྱི་དགའ་དད་གུས་པ་ཅི་ཆེའི་སྤོས་སྣེས་གདན་འདྲེན་ཞུས་པ་དང་། གཙུག་ལག་ཁང་དུ་ཞབས་སོར་འཁོད་འཕྲལ་སྟོན་པ་ཤཱཀྱ་ཐུབ་པའི་རྗེས་འབྲང་པ་སངས་རྒྱས་པ་བོད་པ་མིན་པ་གཞན་རྣམས་ཀྱིས་རང་རང་གི་སྐད་དུ་སངས་རྒྱས་པའི་མདོ་ཚོགས་མགོན་གྱི་དབུས་སུ་བཏོན་གནང་བཅུག་ནས། ༸གོང་ས་མཆོག་གིས་སྟོན་པ་ཤཱཀྱ་ཐུབ་པའི་བསྟན་པ་ཉམས་པ་སླར་གསོ་དང་མི་ཉམས་གོང་སྤེལ་གྱི་འཛིན་སྐྱོང་སྤེལ་གསུམ་ནམ་རྒྱུན་བཞིན་མཛད་ནས། ཁ་ས་ཕྱི་ཟླ་10པའི་ཚེས་3ཉིན་ནས་དབུ་བཙུགས་པའི་ཉིན་གསུམ་གྱི་ཆོས་འབྲེལ་དེ་རིང་མུ་མཐུད་གནང་འདུག། སང་ཉིན་བར་ཉིན་གསུམ་གྱི་དབུ་མ་རིན་ཆེན་ཕྲེང་བའི་གསུང་ཆོས་ནི། ༸གོང་ས་མཆོག་ལ་ཐའེ་ཝན་ནས་གསོལ་འདེབས་ཞུས་པ་ཞིག་རེད་འདུག། ང་ཚོ་དེ་འདུལ་ཡག་དེ་ཨ་ནི་ཅིག་གི་སངས་རྒྱས་པའི་ཆོས་ཀྱི་ཐོག་ནས་ཨ་ནི་སེམས་འགྱུར་བ་གཏོང་ཡག་ཅིག། ཐའེ་ཝན་ནས་ཆོས་ཚོགས་21ཙམ་གྱི་ཁོངས་སུ་ཐའེ་ཝན་བ་1000ལྷག་ད་ལྟ་བཞུགས་སྒར་རྡ་རམ་ས་ལར་༸གོང་ས་མཆོག་གི་ཞལ་སྔ་ནས་གསུང་ཆོས་ཞུ་བར་བཅར་ཡོད་པ་རེད་འདུག། བོད་འབངས་ཐེ་བའི་རྒྱལ་ཁབ་61ཙམ་ནས་ཁྱོན་མི་སྟོང་ཕྲག་8མ་ཟིན་ཙམ་ཉིན་ལྟར་གསུང་ཆོས་ལ་བཅར་གྱི་ཡོད་པ་རེད་འདུག། ཐའེ་ཝན་ནི་རྒྱ་ནག་གི་ལོ་ངོ་སྟོང་ཕྲག་གི་སངས་རྒྱས་པའི་རིག་གཞུང་རྒྱུན་མཐུད་ས་ཞིག་དང་། རྒྱ་ནག་སྐམ་ས་རང་དུ་རིག་གནས་གསར་བརྗེ་སོགས་ཀྱི་སྐབས་སུ་རྒྱ་མིའི་སངས་རྒྱས་པའི་རིག་གཞུང་རྩ་གཏོར་བཏང་ཡོད་ཀྱང་། དེང་སང་རྒྱ་ནག་སྐམ་ས་རུ་བདག་འཛིན་ལ་གཡོ་འགུལ་ཐེབས་པ་སོགས་ཀྱི་འགྱུར་ལྡོག་ཞིག་གི་སྐོར་བཀའ་གནང་གསལ་ལ། དེའི་ཡང་ཁུངས་ལྡན་རེད། ལོ་ཕལ་ཆེར་ཁ་ཤས་ཤིག་གོང་ལ་ཡ་པེ་ཅིང་གི་ད་ཡུ་ནི་ཝར་སི་ཊི་གཅིག་གིས་རྒྱ་ནག་ནང་ལ་ནང་པ་ག་ཚོད་ཡོད་མེད་ཞིབ་འཇུག་བྱས་ནས། དེ་དུས་ནང་པ་ས་ཡ་300ལྷག་ཅིག་བཤད་འདུག་ག། འོ་དེ་ཚོ་འདྲ་མང་པོ་ཅིག་ཤེས་ཡོན་ཡོད་པ་རེད་ཤག། འོ་དེ་འདྲ་ཐོན་ཤག། ད་དེའི་གཞུག་གུ་ད་དུང་མུ་མཐུད་ནས་ད་ནང་པ་ནི་རྒྱ་ནག་ནང་ལ་ཇེ་མང་ཇེ་མང་ད་འགྲོ་བསྡད་ཡ་ཅིག་ད་འགྲོ་བསྡད་ཀྱི་འདུག། ས་བར་སྐབས་ཅིག་ལ་ཡང་ད་ངས་ཡང་ད་གོ་ཅིག་གོ་སོང་། ད་རྒྱ་ནག་ནང་གི་ཨ་ནི་ཀོན་ཊམ་ཕི་སིག་སི་སྦྱང་མཁན་དེ་འདྲ་གི་ཨ་ནི་ཀོན་ཊམ་ཕི་སིག་སི་ཨ་ནི་ཤུགས་ཆེན་པོ་བསམ་བློ་བཏང་པ་ཡིན་ན། ཨ་འཐས་ཀྱི་འཛིན་པ་དེ་ཡུལ་རང་མཚན་པ་དེ་ཏོག་ཤུགས་ཆུང་རུ་ཕྱིན་ནས། སྣང་བ་ལྟར་དུ་གྲུབ་མེད་པ་ཅིག་ཁོ་བློ་ལ་སླེབས་ཡོང་དུས་ཙ་ནས་ཁོ་ཨ་འཐས་ཀྱི་འཛིན་པ་དེ་ཤུགས་ཆུང་རུ་འགྲོ་གི། ད་ནི་ད་མགོན་པོ་ཀླུ་སྒྲུབ་ཀྱིས་གསུང་ཡ་དེ་ཏག་ཏག་ཆགས་བསྡད་ཡོད་རེད། རིན་ཆེན་ཕྲེང་བའི་གསུང་ཆོས་ཀྱི་སྐབས་འདིར་ང་ཚོ་སོ་སོ་གཅིག་པུའི་བདེ་སྐྱིད་ནི་འཛམ་གླིང་སྤྱི་པའི་བདེ་སྐྱིད་དང་འབྲེལ་ཡོད་པ་གསལ་བཤད་གནང་འདུག། ཨ་ནི་ང་ཚོ་ད་ཁོ་སྤྱི་ཚོགས་ལ་བརྟེན་པ་བྱེད་དུས་ཙ་ནས། ད་དེ་སྔ་ཡིན་ན་སྤྱི་ཚོགས་སུ་ལྟ་དུས་སོ་སོ་ཅིག་ཀོ་མུ་ནི་ཊི་ཆུང་ཆུང་རུ་ཅིག་རེད། དཔེར་ན་ཕ་མ་རེད། ཨ་ནི་ཕ་མའི་ཉེ་འབྲེལ་ཚོ་བྱས་འདུག། ཆུང་ཆུང་ཞིག་རེད་པ་ད། ད་དེ་ནས་ག་ལེ་ག་ལེ་ལ་ང་རང་ཚོའི་མི་ཚེའི་འགྲོ་སྟངས་དེ་ཏོག་ཙམ་ཅིག་ད་འཁྲུག་ཆ་དོད་པོ་ཞིག་ཆགས་ཡོང་དུས། ཨ་ནི་ལུང་པ་གཅིག་གི་མི་མང་ཡོངས་རྫོགས་དེ་སོ་སོའི་བདེ་སྐྱིད་དང་འབྲེལ་བ་བདེ་སྡུག་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་ག། ད་འདི་ཕར་དུ་བསམ་བཏང་ཡོང་དུས་ཙ་ནས་ཨེ་ཤེ་ཡའི་འབྱུང་འགྱུར་གྱི་བདེ་སྡུག་འདི་ནུབ་ཕྱོགས་ལ་འབྲེལ་བ་ཡོད་བསྡད་པ་ཅིག། ནུབ་ཕྱོགས་པའི་ཨ་ནི་འབྱུང་འགྱུར་གྱི་བདེ་སྡུག་ཨ་ནི་ཨེ་ཤེ་ཡ་དང་འབྲེལ་བ་ཡོད་བསྡད་པ། ད་ག་ནང་བཞིན་འཛམ་གླིང་ལྷོ་མ། འཛམ་གླིང་བྱང་མ། དེ་མདོ་དོན་ཡང་སྙིང་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70ཙམ་ཞིག་ཡོད་བསྡད་པ་འདི་ཚང་མ་ལོ་ད་མིའི་སྤྱི་ཚོགས་གཅིག་རེད་འདུག་ག། ས་འདི་འདྲ་ཡིན་དུས་ཙ་ནས་ད་གང་ལྟར་ཅིག་མི་སྒེར་གྱི་སོ་སོའི་མི་ཚེའི་སྐྱིད་པོ་ཞིག་ཡོང་དང་མ་ཡོང་ཟེར་ཡ་དེ་འཛམ་བུ་གླིང་མི་དུང་ཕྱུར་70ཡོད་བསྡད་པའི་ད་གང་ལྟར་མིའི་སྤྱི་ཚོགས་དེ་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་དུས་ཙ་ནས། ད་གང་ལྟར་ཅིག་ངས་ནམ་རྒྱུན་འདི་ཟེར་གྱི་ཡོད། ད་ Oneness of entire human being། བྱས་ཙང་ཀ་འཛམ་བུ་གླིང་གི་མི་དུང་ཕྱུར་70ཚང་མ་ལོ་མི་གཅིག་གྱུར་གྱི་འདུ་ཤེས་ཅིག་སྐྱེ་ཡ་དེ་དཔེ་གལ་ཆེན་པོ་རེད་ཤག། དགའ་ལྡན་ཁྲི་པ་ཁྲི་ཟུར་རི་རྫོང་རིན་པོ་ཆེ་མཆོག་དང་གླིང་རིན་པོ་ཆེ་ཟམ་གདོང་རིན་པོ་ཆེ་མཆོག་དང་བཅས་པ་གསུང་ཆོས་ལ་བཅར་གནང་འདུག། སང་ཉིན་༸གོང་ས་མཆོག་གིས་བྱང་ཆུབ་སེམས་དཔའི་སྤྱོད་པ་སྤེལ་གནང་མཛད་པའི་སེམས་བསྐྱེད་ཀྱི་སྡོམ་པ་འབོགས་ཆོག་དང་བཅས་ད་ལན་གྱི་ཆོས་འབྲེལ་རེ་ཞིག་གྲུབ་པ་གནང་གི་འདུག།